ཨོ་ལྷན་རྒྱས་ཚོ། དེ་རིང་ངས་གནད་དོན་ཁ་ཤས་ཅིག་ཤེས་པའི་བཟོ་འདྲ་ཅིག་བྱས་སོང་། ད་དེ་ཡིན་ནའི་མིན་ནའི་ཧ་གོ་མ་སོང་། ད་ཁྱེད་རྣམ་པ་ཚོས་སོ་སོའི་ཚོད་ལྟ་ཅིག་གནང་དང་། དེང་སང་ཕ་མ་ཁ་ཤས་ཅིག་གིས་ད་སྤུ་གུ་གི་ཞོགས་ཀས་དེ་ཚོ་ལ་ཡ་རྩམ་པ་ཁྱོན་ནས་ཟ་རོགས་བྱེད་ཀྱི་མི་འདུག་ཟེར་གྱི་འདུག་བ། ད་སྤྱིར་བཏང་རྩམ་པ་ཟ་ཡ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་ཡིན་ས་རེད། ལྷག་པར་དུ་མཐོ་སྒང་ལ་བསྡད་དགོས་ཀྱི་ཡོད་ན་ཡིན་གཅིག་མིན་གཅིག་རྩམ་པ་ཟ་དགོས་རེད་པ། ད་ཡིན་ནའི་ལས་རྩམ་པ་མ་ཟ་ཡ་དེ་ལ་ཁག་ཁྱོན་ནས་མི་འདུག་བསམ་གྱི་ངས་ནི། གང་ཡིན་ཟེར་ལབ་ན། ཕ་མ་ཁ་ཤས་ཅིག་དེང་སང་སྤུ་གུ་ལ་ཡ་ཞོགས་ཀས་ནས་སྐྱོ་མ་བཟོ་འདྲ་དེ་འདྲས་སྤྲད་ཅིག་དེ་ནས་ཟ་གི་མི་འདུག་ཟེར་ལབ་བཤད་བཤད་བཏང་། དེ་འདྲ་བྱེད་ཀྱི་འདུག་ཨ། ཨ་ནི། དོན་དག་མར་བཟོ་འདྲ་དེ་འདྲས་བརྒྱབ་པ་ཡིན་ནའི་ལས་མར་རྙིང་པ་དེ་འདྲས་དྲི་མ་ཁ་དེ་ཉེ་དེ་འདྲས་བརྒྱབ། ཨ་ནི། ཕྱུ་ར་ཡིན་ནའི་ལས་ཕྱུ་ར་སོ་སོའི་གང་མགྱོགས་ཕ་མ་སོ་སོའི་གང་མགྱོགས་དོན་དག་རྙིང་ཕྱུ་ར་ཐེངས་གནས་གང་གཅིག་ཟིན་པ་ཞིག་མི་འདུག་ཨ། ཁྱིམ་ཚང་ཁ་ཤས་ལ་ཡ། སོ་སོའི་གང་མགྱོགས་དེ་འདྲས་སོ་སོའི་སྔས་མ་ཆུང་ཆུང་ཕ་ཡུལ་གྱི་ནང་གི་ཅིག་དེ་འདྲས་ཀྱི་ཕྱུ་ར་གི་ད། དེ་འདྲས་འདྲ་པོ་དེ་འདྲས་འཁྱེར་ཡོང་སོ་སོའི་སོ་སོའི་ཕ་ཡུལ་ག་པར་ཡིན་ན་དེ་གི་ཕྱུ་ར་སོ་དེ་འདྲས་འཁྱེར་ཡོང་བྱས་ཨ་ཕྱུ་ར་སྐྱུར་མོ་དེ་འདྲས་བླུགས། དེ་འདྲས་བྱས་པ་ཡིན་ན་ཨ་ནི། གཅིག་ནི་ཁོར་མར་ཡག་པོ་མེད་བྱས་ཕྱུ་ར་ཡི་ཁོ་རང་ཚོ་དགའ་པོ་མེད་པ་ཡིན་པས་ན་ཟ་གི་མ་རེད་པ། དོན་དག་བླུགས་ས་དེ་ཚོ་ཡི། ད་འགྱིག་ཤོག་བཟོ་འདྲ་ད་ཡང་མེད་ན་རྩམ་པ་ཁུག་མ་བཟོ་འདྲ་དེ་འདྲས་ནང་བླུགས་ཨ་ནི་བླུགས་མ་ཤེས་པ་བྱས་ག་པར་ག་ས་ཤོད། བྱས་དུས་ཙམ་པ་ཨ་ནི་དེང་སང་སྤུ་གུ་དེ་ཚོ་གཙང་སྦྲ་དོད་པོ་རེད་པ། ང་ཚོ་དེ་འདྲས་ལ་ཡ་དགའ་པོ་མེད་པ་དེ་འདྲས་བྱས་ཡོང་གི་འདུག་ཨ། དེ་ནས་ཁ་ཤས་ཁྱིམ་ཚང་ཁ་ཤས་ཀྱིས་ཆུ་ཕག་མི་ཤོད་སྤྲད་ཀྱི་མི་འདུག་ཨ། མར་ཟ་སྙིང་མ་རེད་ཟེར་ལབ་བྱས་ཨ་ནི་ཆུ་དེ་དེ་འདྲས་གཅིག་པུ་མ་ཤེས་མེད་པ་བྱས་ཨ་ནི་སི་པན་ཕག་བྱུང་མ་རེད་པ། དེ་ནས་ཡང་དེ་ག་ཚོད་ཅིག་ཡང་སྔ་མོ་ནས་རྒྱབ་མ་ཆོག་པ་བྱས། བྱས་ཙང་དེ་འདྲས་ཡིན་དུས་ཙམ་པ་ལ་ཡ་ཁོ་ཚོ་ལ་ཡ་རྩམ་པ་ཟ་ཡ་གི་ག་འདྲ་བཟོ་ད་དབྱིངས་ཟེར་གོ་མ་རེད་པས་ང་ཚོས། དབྱིན་ཇི་ཟེར་ན་ད་ལྟ་interesting ཟེར་ཞིག་འདུག་ག་འདྲ་བཟོ་ད་ལྟ་རྒྱ་སྐད་ཀྱི་兴趣ཟེར་གོ་མ་རེད་པས། ཕ་གི་ལ་ཡ་ཁོ་རང་ལ་ཡ་དེ་གཅིག་དགོས་ཀྱི་འདུག་ག་ཁོ་རང་ལ་ཡ་ཟ་འདོད་ལོངས་པའི་གི་གཅིག་དགོས་ཀྱི་འདུག་ག་བྱས་ཙང་དེ་ཡིན་ཙང་དུས་ང་ཚོས་ཅིག་རྩམ་པ་དེ་ཚོ་ད་སྤྱིར་བཏང་ང་ཚོ་ལྷ་ས་ནས་རྩམ་པ་དེ་ཚོ་གང་ཤེས་དེང་སང་ལམ་སང་འཕྲོ་བརླག་འགྲོ་ཆོག་ཆོག་རེད་འདུག་ག་ཉི་མ་ཁ་ཤས་ནང་དྲི་མ་རེ་ཞིག་ཁ་ཡོང་གི་དེ་རྩམ་པའི་སྐྱོན་ཡིན་ན་ཡང་ན་ང་ཚོའི་གི་ཅིག་བླུགས་སའི་སྐྱོན་ཡིན་ན་ཧ་གོ་མ་སོང་། གནམ་གཤིས་ཀྱི་སྐྱོན་ཡིན་ན་ག་རེ་ཡིན་ན། ད་སྤྱིར་བཏང་ཆབ་སྒམ་ནང་བླུགས་ཡ་དེ་གལ་ཆེན་པོ་ཡིན་ས་རེད། ངས་ཁ་སང་དེ་རིང་རྩམ་པ་དེ་ཚོ་ཕྱི་ལོགས་ལ་ཡ་འདུག་སེ་བྱས་བཞག་ཞིག་ཁྱེད་རང་རྣམ་པས་ཅིག་གཟིགས་གནང་ཨ། འོ་འདུག་སེ་བཞག་བཞག་ཡོད། དེ་འདྲས་བཞག་བཞག་དུས་ཙམ་པ་ལ་ཡ་མི་སུ་ཡིན་ན་ཡང་ཚུར་ཨ་མ་ཞིམ་མདོག་ཁ་ལ་ཟེར་འདུག་ཨ། མི་ཟེར་མཁན་དེ་སུ་ལ་ཡིན་ནའི་དང་པོ་ཁོ་རང་ཨ་ལས་ཞིམ་མདོག་ཁ་ལ་བསམ་བསམ་ཅིག་སྒུག་འདུག་ཨ། རྩམ་པ་ཟ་དུས་ཡི་ཞིམ་མདོག་ཁ་པོ་ཅིག་རོགས་པ་དེ་གིས་ཟས་ན་ཨ་ནི་ང་ཡའི་རྩམ་པ་ཅིག་སྤྲད་ད་ཟེར་མཁན་དེ་འདྲ་བྱེད་ཀྱི་འདུག་ཨ། དེ་མི་ཤོད་ཤེས། སོ་སོས་ཟ་དུས་ལས་ཕ་མ་སོ་སོས་ཟ་དུས་ལས་ཞིམ་པོ་མེད་པའི་བཟོ་འདྲ་ཅིག་སྐྱབས་སྐྱབས་བྱས་ཟས། ཨ་ནི་དེ་ནས་སྤུ་གུ་ལ་ཡ་བཙན་པོ་བྱས་ཟས་ཟེར་ལབ་ན་ཏག་ཏག་བསྡད་ས་མ་རེད་ཤག་བྱས་ཙང་དེ་ཡིན་དུས་ང་ཚོས་ཀྱི་ཕར་ལྟ་ས་ལ་སྙིང་རྗེ་པོ་བྱས་རྩམ་པ་དེ་ཚོ་སྣ་ཁ་འདྲ་མིན་སྣ་ཚོགས་འདུག་ག་དེང་སང་རྩམ་པ་ནག་པོ་ཡོད་རེད། ཨ་ནི་རྩམ་པ་ཞིབ་ཞིབ་ཡོད་རེད། ཧྲོ་པོ་ཡོད་རེད། དེ་ཚོ་ལོགས་ཀ་ལོགས་ཀ་བྱས་བཞག་ཨ་ནི་ཕྱུ་ར་དེ་ཚོ་ཡི་སྣ་མིན་སྣ་ཚོགས་ཕྱུ་ར་དེ་འདྲས་ཡོད་རེད་པ། ཁ་ཤས་ཕྱུ་ར་སྐྱུར་མོ་ཡོད་རེད། སྐྱུར་མོ་མིན་པ་ཡོད་རེད། དེ་འདྲས་བྱས་ཕྱུ་ར་དེ་ཚོ་བཞག་ཨ་ནི་བུ་རམ་ཡག་པོ་དེ་འདྲས། ད་ག་རེ་ཟེར་རེད། གདོང་ཤ་འགྱུར་ཞིབ་ཞིབ་དེ་འདྲས་སླེབས་སེ་བཞག་དེ་འདྲས་བྱས་བྱས་ཨ་ནི་ཇ་དེ་ཚོ་ཞོགས་ཀས་ནས་ཇ་དེ་ཚོ་ཡག་པོ་དེ་འདྲས་བསྐོལ། མར་དེ་ཚོ་གསར་པ་དེ་འདྲས་ཉོས། དེ་འདྲས་བྱས་པ་ཡིན་ན་ཏན་ཏན་ཟ་གི་རེད་བསམ་གི་འདུག་བྱས་ཙང་ང་ཚོས་ཀྱི་སོ་སོས་ཕར་ད་དཔེ་སྟོན་ཡ་དེ་གལ་ཆེན་པོ་རེད་འདུག་ཨ། དོན་དག་ཡང་ཕ་མ་ཁ་ཤས་ཅིག་གིས་ད་སྤུ་གུ་དེ་ཚོ་དེང་སང་ཁ་འདོན་བཅས་བྱེད་ཀྱི་མི་འདུག་ད་ཁོ་ཚོ་ལམ་འགྲོ་རྒྱུག་གི་མ་རེད་མདོག་མདོག་བཤད་ཀྱི་འདུག་ཨ། ངས་ཡང་ཁོ་ཚོ་ལ་ཁ་ཁྱོན་ནས་མི་འདུག་བསམ་གི། གང་ཡིན་ཟེར་ལབ་ན་ཁ་འདོན་ཞེ་པོ་ཅིག་བྱས་དེ་ངས་ཕ་མ་མང་པོ་ཅིག་ཁོག་པ་ཆུང་རུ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 ་དཔེ་ལོ་ཡར་རྒན་རུ་རྒན་རུ་ཁོག་པ་ཆུང་རུ་ཕྱིན། ཁོང་ཁྲོ་ཚ་རུ་ཕྱིན། ཁ་མང་རུ་ཕྱིན། བཤད་བཤད་མང་རུ་ཕྱིན། དོན་དག་དཔེ་སེམས་ཁྲལ་ཆེན་པོ། གནས་ཚུལ་ཆུང་ཆུང་དེ་འདྲས་ལ་ཡང་དཔེ་དེ་ནི་པ་གནས་ཚུལ་ཆེན་པོ་བརྩིས་བྱས་དགོང་དག་གཉིད་མ་ཁུག་པའི་བཟོ་འདྲ་བྱས་བྱས་དེ་འདྲའི་ཉི་མ་རྟག་པར་བཤད་བཤད་བཏང་། དེ་ནི་དཔེ་ཅ་ལག་ཆུང་ཆུང་ཞིག་ན་བློས་མ་ཐོངས་པ་བྱས་བྱས་ཅ་ལག་ཆུང་ཆུང་ཅིག་གཡུག་བཞག་ཟེར་ལབ་བྱས་དེ་ནི་དཔེ་དེ་སྒང་ལ་བཤད་བཤད་བཏང་། ཤ་མར་རྙིང་པ་ཅིག་གཡུག་བཞག་ཟེར་ལབ་ནས་ལས་སློང་ས་དེ་འདྲས་བྱེད་དུས་ཨ་ནི་ཁོང་ཚོས་ཀྱི་ད་དེ་དོན་མེད་དེ་ཆོས་སྐད་མི་འདུག་དུས་ཚོད་འཕྲོ་བརླག་རེད་ཤག་བསམ་ས་དེ་འདྲས་མཐོང་ས་རེད། བྱས་ཙང་དེ་འདྲས་ཡིན་དུས་ཙམ་པ་ཡང་དེ་ཚོ་ང་ཚོ་ཕ་མའི་སྒང་ནས་ཡང་ཁོང་ཚོ་ལ་ཡ་དཔེ་སྟོན་སྟངས་དེ་ཡག་པོ་ཅིག་བསྟན་གྱི་མེད་པ་འདྲ། དངོས་གནས་བྱས་ན་དེ་འདྲས་བྱེད་ཀྱི་བྱེད་ཀྱི་ཁོག་པ་ཆེ་རུ་ཆེ་རུ་གུ་ཡངས་རུ་ཡངས་རུ་སྤྲོ་སྣང་དོད་རུ་དོད་རུ་འཇིག་རྟེན་ལ་ཡ་དངོས་པོ་ག་རེ་ཡིན་ན་བློས་གཏོང་ཆོག་ཆོག་དང་གལ་ཡོད་མ་རེད་ཟེར་མཁན་བཟོ་ཆགས་སོང་། ཁོང་ཚོས་ཏན་ཏན་ཨོ་ད་ཁོང་ཚོས་བྱེད་ཡ་དེ་ལས་མ་འདྲ་བ་ཞིག་འདུག་བསམ་ས་རེད་ཤག་ཡང་ཕ་མ་ཁག་ཅིག་གིས་ད་དེང་སང་སྤུ་གུ་དེ་ཚོ་སྐད་ཆ་བཤད་དུས་ར་མ་ལུག་མ་ཞུ་བཤད་ཤིང་བཤད་ཀྱི་མི་འདུག་ད་དུང་ཁ་ཤས་ཤིག་གིས་ར་ལུག་གཉིས་ཀ་མིན་པ་དེ་འདྲ་མ་ཞུ་བཤད་ཀྱི་མི་འདུག་ཟེར་གྱི་འདུག་ད་དེ་འདྲས་ཡིན་པ་ཡིན་ན་དེ་ཚོ་ཡང་ང་ཚོས་ཀྱི་ཅིག་བཙན་པོ་བྱས་བྱས་ག་རེ་ཟ་ང་ཚོའི་ཕ་མའི་ཡོང་མེད་ནས་ཅིག་རྒྱུ་ཡོང་རྒྱུ་རེད་ཟེར་ལབ་ཅིག་ཞེ་པོ་ཅིག་ཨུ་ཚུགས་བརྒྱབ་པ་ལས་ཀྱང་སོ་སོས་བཤད་རྒྱུ་དེ་ཚོ་གཙང་མ་བྱས་གུས་བཀུར་ཡོད་པ་གུས་ཞབས་ཡོད་པ་ཚིག་སྙན་པོ་འཇམ་པོ་དེ་འདྲའི་གི་བེད་སྤྱོད་བཏང་པ་ཡིན་པ་ཡིན་ན་ཨ་མ་སྐད་དེ་སྙན་པ་ལ་ཨོ་སྐད་དེ་ཉན་འདོད་སྤྲོ་པོ་ཉན་སྙིང་སྤྲོ་པོ་ཞིག་འདུག་ཟེར་ཡ་འདྲ་པོ། དེ་འདྲའི་དེང་སང་ང་ཚོ་ལྷ་ས་དེ་པ་ཡིན་པ་ཡིན་ན་རྒན་ལགས་ཁ་ཤས་ཅིག་གི་བཀའ་མོལ་གསུང་དུས་ཙམ་པ་ཡ་བེད་དེ་ཕར་ཉན་དུས་ལས། ཨ་མ་སྙན་པ་ལ་བསམ་བསམ་དེ་འདྲ་རྒྱག་གི་འདུག་བ། དེ་འདྲས་རྒྱབ་ཡོང་ན་ཨ་ནི་རིམ་བཞིན་དུ་ཡ་དུས་སུ་བྱས་མ་མུ་མཐུད་ནས་ཁོ་རང་ཡང་སྦྱོང་འདོད་བྱས་པ་ཅིག་དང་རྒྱབ་འདོད་བྱས་པ་ཡོང་གི་རེད་བ། དེ་མ་ཤོད་ཤེས་ནང་ནས་ཡིན་པ་ཡིན་ན་རྟག་པར་སྐད་སྤང་གོ་ཨ་མའི་ར་ཆོ་སྤང་ཕ་རོ་ཟ་རྒྱུ་ཟེར་མཁན་སོགས་དེ་འདྲས་ལབ་བྱས་པས་དེ་པ་ཚིག་རྩུབ་དང་ཚིག་ངན་པ་དང་དཔེ་སྐད་ངན་པ་མདོག་ཉེས་པ་དེ་འདྲས་བཤད་དེ་དུས་ཙམ་པ་ཁོང་ཚོ་ཡི་ཤེས་ར་ཤེས་ར་ད་དེ་ན་ཆོས་ཤེས་མི་འདུག་བསམ་བསམ་འདྲ་པོ་དེ་འདྲས་དྲན་ཡ་ཉེན་ཁ་ཡོད་ས་རེད། བྱས་ཙང་རྡོག་རྡོག་ཞུ་ཡ་དེ། ཕ་མ་སོ་སོས་ཀྱི་རྩམ་པ་ཟ་བའི་ཁྱད་ཆོས་ར་ཞིག་དང་ཁ་འདོན་བྱེད་པའི་ཁྱད་ཆོས་ར་ཞིག་དང་། སོ་སོས་ཅིག་སྐད་ཡིག་དེ་ཚོ་ལ་ཡ་ཤེས་པའི་ཁྱད་ཆོས་ར་ཞིག་ཕལ་ཆེར་བསྟན་ཡག་ཅིག་དགོས་ས་རེད་བསམ་བསམ་ར་ཞིག་འདུག་མ་ཞུ། དངོས་གནས་ཁོང་ཚོ་ལ་ཁག་ཁྱོན་ནས་མི་འདུག་བསམ་གི།